ཨེག་སི་ཨེ་འདྲི་དཔེ་ཆེན་པོ་ཡོད། ཨ་ནི་ཉི་མ་དང་དེ་ཚོ་ཨེ་འདྲི་དཔེ་ཆུང་ཆུང་ཡོད། ཉི་མ་དེ་རེད། མར་ཀུ་རི་དེ་རེད། ཝེ་ནུ་སི་དེ་རེད། ཨ་ནི་ང་ཚོ་དེ་ལ་ཡོད་རེད་དེ། ཨ་ནི་གེ་ལེག་སི་ནང་ན་བིག་བེང་ཡོད་རེད། སྔོན་མ་སྔོན་མ་ཨེ་འདྲི་དེ་ཡོད་ར། ད་གེ་ལེག་སི་ནང་ན་བིག་བེང་ཚང་མ་ཨེ་འདྲི་གཏོར་ཡོད་རེད། ཨ་ལེ། ཨ་ནི། སི་པེ་སི་ལ་ཨེ་འདྲི་ཡོད་རེད་དེ། སི་པེ་གེ་ལེག་སི་ང་ཚོ་གེ་ལེག་སི་དེ་ར། གཞན་པ་གེ་ལེག་སི་འདྲ་འདྲ་ཡོད་རེད་ད། གཞན་པ་གེ་ལེག་སི་ཨེ་འདྲི་ཅིག་ཡོད། ང་ཚོ་གེ་ལེག་སི་ཨེ་འདྲི་དེ་ཡོད་ར། གཞན་པ་གེ་ལེག་སི་ཨེ་འདྲི་དེ་ཡོད་རེད། ཨེ་འདྲི་དེ་ཡོད་རེད། ཨེ་འདྲི་དེ་ཡོད་རེད། ཨ་ལེ། འདི་རྗེས་ལ་ཡ། ཏིས་ཏིས་གེ་ལེག་སི་ཏིས་ཆུང་ཆུང་། ཨ་ལེ། གེ་ལེག་སི་ཨེ་འདྲི་དེ་ཡོད་རེད། ཨེ་འདྲི་དེ་ཡོད་རེད། ཨེ་འདྲི་དེ་ཡོད་རེད། ཨ་ལེ། འདི་ར། འདི་ར། ད་འདི། གེ་ལེག་སི་འདི་ར། གེ་ལེག་སི་ཨེ་འདྲི་གཅིག་ཡོད་རེད་ད། ནང་ལ་བིག་བེང་ཡོད་རེད། བིག་བེང་ས་ཚང་མ་གཏོར་ཡ།